This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་ལོ་གསར་བཀྲ་ཤིས་བདེ་ལེགས། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་ལོ་གསར་ཚེས་པ་2་དང་ཕྱི་ལོ་2018་ལོའི་ཕྱི་ཟླ་2་པའི་ཚེས་17་གཟའ་སྤེན་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ནས་ཨོ་སི་ཁྲུ་ལི་ཡའི་མེལ་བོན་གྲོང་ཁྱེར་གྱི་ནང་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ངས་བློ་མི་གསར་ཞེས་པའི་ལས་འགུལ་ཐེངས་ལྔ་པ་དེ་སྤེལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། ལོ་གསར་སྐབས་ཤོག་སྦག་སོགས་རྒྱུན་རྩེད་རིགས་དང་ཆང་རག་ཚོད་མེད་བཏུངས་ནས་ཁྲེལ་མེད་བྱས་ན་གཙོ་བོ་གོང་ས་མཆོག་གི་མཚན་མཐོང་ལ་གནོད་ཀྱི་ཡོད་པ་མ་ཟད། ལྷག་པར་དུ་ཉེ་འཁོར་རྒྱ་གར་ཡུལ་མིའི་མཐོང་ལམ་ལའང་གནོད་ཀྱི་ཡོད་པས། ཚང་མས་བག་ཡོད་ཚུལ་མཐུན་གྱིས་ལོ་གསར་གྱི་དགའ་སྟོན་ལ་རོལ་དགོས་ཞེས་གསུངས་སོང་། མཐའ་མཇུག་ཏུ་ཨ་རི་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་ཁག་ཅིག་ནས་གཞིས་བྱེས་བོད་མི་ཡོངས་ལ་བོད་ཀྱི་ལོ་གསར་གྱི་འཚམས་འདྲི་དང་འབྲེལ། ལོ་གསར་གྱི་དགའ་སྟོན་དེ་བཞིན་བོད་ཀྱི་སྲོལ་རྒྱུན་དང་མཐུན་པ་ཞིག་གནང་དགོས་པའི་རེ་སྐུལ་གནང་ཡོད་པའི་སྐོར་གྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྣམ་པ་ལྷན་རྒྱས་ཡོངས་ལ་ལོ་གསར་གྱི་འཚམས་འདྲི་དང་འབྲེལ་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་རྒྱུ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ནས་ཨོ་སི་ཁྲུ་ལི་ཡའི་མེལ་བོན་གྲོང་ཁྱེར་གྱི་ནང་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བའི་བར་དུ་ངས་བློ་མི་གསར་ཞེས་པའི་ལས་འགུལ་ཐེངས་ལྔ་པ་དེ་སྤེལ་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་2་པའི་ཚེས་16་བོད་ཀྱི་ལོ་གསར་ཚེས་པ་1་ཉིན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་འགོ་བཟུང་སྟེ་ཁྱོན་ཆུ་ཚོད་12་ཀྱི་རིང་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཀྱིས་ཨོ་སི་ཁྲུ་ལི་ཡའི་གླིང་གི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་སྟེ་མེལ་བོན་གྲོང་ཁྱེར་གྱི་མངའ་སྡེའི་དཔེ་མཛོད་མདུན་ཐང་དུ་ཟས་བཅད་ངོ་རྒོལ་གནང་བ་མ་ཟད། བོད་མི་རང་ལུས་མེར་སྲེག་སྐོར་གྱི་ཡིག་ཆ་བཀྲམ་པ་དང་། དེ་བཞིན་བོད་རང་བཙན་དང་འབྲེལ་བའི་གསལ་ཡིག་བསྡུ་རུབ་གནང་རྒྱུ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་དེ་དག་ཧ་ཅང་ཚགས་ཚུད་པོ་བྱུང་ཡོད་སྐོར་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་བོད་ཀྱི་ལོ་གསར་གྱི་ཚེས་19་ཉིན་ནས་ཨོ་སི་ཀྲི་ལི་ཡའི་ད་ལྟ་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་མེལ་བོན་ཟེར་ས་ཆ་དེ་ནས་ནི་ད་དེ་རིང་ངས་ལོ་གསར་གྱི་ལས་འགུལ་ད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་བློ་མི་གསར་ཟེར་བའི་ལས་འགུལ་ཐེངས་ལྔ་པ་དེ་དེ་རིང་སྤེལ་ནས་ཡིན། དེ་བྱེད་དུས། བོད་མི་ཚོས་ཅིའི་ཕྱིར་རང་ལུས་མེར་སྲེག་གཏོང་དགོས་པའི་སྐོར་འགྲེམས་སྤེལ་གྱི་ཡིག་ཆ་དེའི་ནང་བཀོད་དེ། བསྟན་པ་དར་རྒྱས་ལགས་ནས་བོད་མི་རིགས་ཀྱི་མྱོང་དང་མྱོང་བཞིན་པའི་ཚད་བརྒལ་གྱི་མནར་གཅོད་དང་སྡུག་ཡུས་ལ་སྤྱན་མིག་ཅུང་ཙམ་གཡོ་རོགས་ཞེས་ནན་སྐུལ་བྱེད་བཞིན་ཡོད་པ་རེད། ང་ཚོ་ནི་གོ་ལ་གཅིག་གི་ནང་དུ་འཚོ་སྡོད་བྱས་ཡོད་པའི་འགྲོ་བ་མི་གཅིག་མཚུངས་ཡིན་ཞིང་། རྒྱུ་མཚན་དེའི་ཕྱིར་ན་འགྲོ་བ་མི་སུ་ཞིག་ལ་དཀའ་ངལ་འཕྲད་ན་ཕན་ཚུན་རོགས་རེས་དང་ཞི་བདེ་མཉམ་མྱོང་བྱེད་དགོས་རྒྱུ་ནི་ང་ཚོའི་གཡོལ་ཐབས་མེད་པའི་ལས་འགན་ཡིན་པ་མ་བརྗེད་པ་བྱེད་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད་འདུག་གཞན་ལས་འགུལ་དེའི་ནང་བོད་ཀྱི་ཆབ་སྲིད་བཙོན་ཟུར་བྱམས་པ་ཆོས་གྲགས་ལགས་དང་བཀྲ་ཤིས་རྣམ་དག་ལགས། དེ་བཞིན་བཀྲ་ཤིས་རྣམ་རྒྱལ་ལགས་དང་འཆི་མེད་རྡོ་རྗེ་ལགས་སོགས་མཉམ་ཞུགས་གནང་ཡོད་པ་རེད་འདུག་ཡང་ཨ་མི་རི་ཀས་མ་ལེ་ཤི་ཡ་གཞུང་གིས་རྒྱ་ནག་ནས་བྲོས་བྱོལ་དུ་ཡོང་བའི་ཡུ་གུར་ཁ་ཆེའི་མི་རིགས་དེ་དག་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ཚེས་16་ཉིན་ཨེ་པི་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བར་ལྟར་ན། རེས་གཟའ་ཕུར་བུའི་ཉིན་ཨ་རིའི་གཞུང་གིས་མ་ལེ་ཤི་ཡ་གཞུང་ལ་གནས་སྐབས་རིང་ཡུལ་དེའི་ནང་དོ་དམ་བྱས་ནས་ཡོད་པའི་རྒྱ་ནག་ནས་བྲོས་བྱོལ་དུ་ཡོང་བའི་ཡུ་གུར་ཁ་ཆེའི་མི་རིགས་11་ཡོད་པ་དེ་དག་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་མ་ཟད། གལ་ཏེ་མ་ལེ་ཤི་ཡ་གཞུང་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མགོ་སྒུར་ནས་ཁོང་ཚོ་རྒྱ་ནག་ལ་རྩིས་སྤྲོད་བྱས་པ་ཡིན་ན། ཁོང་ཚོར་སྲོག་གི་ཉེན་ཁ་འཕྲད་ཀྱི་ཡིན་པའི་དྲན་སྐུལ་གྱི་ཉེན་བརྡ་བཏང་ཡོད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གསུངས་ན། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་རིགས་ཚོའི་ཆོས་ལུགས་དང་རིག་གཞུང་གཏོར་བརླག་ཚབས་ཆེན་གཏོང་བཞིན་པར་བརྟེན་ནས། ཡུ་གུར་ཁ་ཆེ་བ་ཧ་ཅང་མང་པོ་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་བྲོས་བྱོལ་དུ་འགྲོ་དགོས་ཐུག་གི་ཡོད་ཅིང་། 2014་ལོར་ཐའི་ལེན་གྱི་ནང་ཡུ་གུར་ཁ་ཆེ་བ་200་ལྷག་བྲོས་བྱོལ་དུ་སླེབས་ཡོད་པ་དང་། རྒྱ་ནག་གི་གནོན་ཤུགས་ཀྱི་འོག་ཐའི་ལེན་གྱིས་2015་ལོའི་ཟླ་བ་6་པའི་ནང་ཡུ་གུར་ཁ་ཆེ་བ་100་ལྷག་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་དེ་དག་ལ་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་ཚད་མེད་བཏང་ཡོད་པར་བརྟེན་ནས། ཕྱི་ཡི་ཡུལ་གྲུ་མང་པོས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་ནང་། བཞུགས་སྒར་དུ་བོད་མི་སྤྱི་ཡོངས་དང་ལྷག་པར་གོང་ས་མཆོག་གི་སྐུ་མདུན་དུ་བོད་ཀྱི་ལོ་གསར་གཏོང་བ་ཐེངས་དང་པོ་ཡིན་པས་དགའ་ཚོར་དཔག་མེད་བྱུང་ཞེས་ལ་དྭགས་ནས་ཡིན་པའི་མ་རྒན་ཞིག་གིས་གསུངས་ཡོད་པའི་སྐོར་ཨ་སྒྲོན་གྱིས་རྒྱང་སྲིང་ཞུས་པ་གསན་རོགས། དེ་ཡང་འདི་ག་ཡི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་མཁོ་འདོན་བྱས་པ་ལ་གཞིགས་ན། གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཡོངས་ཀྱིས་ བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་ལོ་གསར་དགའ་སྤྲོ་ཡི་ངང་ནས་རོལ་བཞིན་ཡོད་པ་ལྟར། ཕྱི་ཚེས་16་གི་ཉིན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་མི་ཚོས་ལོ་གསར་ཚེས་1་གི་ཉིན་མོར་ཚེས་བསྟོད་དང་མཆོད་མཇལ་ལ་སོང་ནས་ལོ་གསར་གྱི་དགའ་སྟོན་བྱེད་བཞིན་ཡོད་པ་རེད། དེ་ཡང་ཕྱི་ཚེས་16་གི་ཉིན་ནི་བོད་ཀྱི་ས་བྱི་ལོ་ཡི་ལོ་གསར་ཚེས་1་ཉིན་མོ་ཡིན་པ་དང་། ཞོགས་པ་སྔ་མོ་ནས་བཞུགས་སྒར་རྡ་རམ་ས་ལ་ཡི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། གོང་ས་མཆོག་གི་སྐུ་ཕྱྭ་རྣམ་རྒྱལ་གྲྭ་ཚང་གི་དགེ་སློབ་འདུས་མང་རྣམས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཅས་པའི་མཛད་གཙོ་རྣམ་པ་ལྷན་འཛོམས་ཀྱིས་མ་གཅིག་དཔལ་ལྡན་ལྷ་མོ་དང་བོད་སྐྱོང་ལྷ་སྲུང་སྤྱི་ལ་གུས་བཏུད་མཚོན་ཆེད་དུ། ལོ་གསར་ཚེས་པ་1་གི་ཚེས་བསྟོད་འབུལ་གནང་མཛད་ཡོད་པ་རེད། ཡང་ཚེས་བསྟོད་གྲུབ་ཚར་བའི་རྗེས་སུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འདུ་ཁང་གི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཚོས་བརྟན་བཞུགས་འབུལ་བ་དང་དགེ་འདུན་པ་ཚོ་གིས་རྟགས་གསལ་གཏོང་བ། ཟློས་གར་ཚོགས་པ་གིས་གཞས་སྣ་སྣ་ཚོགས་འཁྲབ་སྟོན་སོགས་གནང་ཡོད་པ་རེད། བོད་ཀྱི་ལོ་གསར་ཚེས་1་གི་ཉིན་བཞུགས་སྒར་ཁུལ་གྱི་བོད་མི་ཚོས་ལུས་ལ་རོལ་རྩེད་རྩེས་ནས་ཕན་ཚུན་བཀྲ་ཤིས་བདེ་ལེགས་ཞུ་བ་དང་འཚང་ཁ་ཤིག་ཤིག་གིས་མཆོད་མཇལ་སོང་བའི་ཁྲོད་དུ། ལ་དྭགས་ཁུལ་ནས་ཡིན་པའི་ཨ་མ་སྐལ་བཟང་སྒྲོལ་མ་ལགས་ཀྱིས་ད་ལོ་བཞུགས་སྒར་དུ་འོངས་ནས་བོད་མི་སྤྱི་ཡོངས་དང་ལྷག་པར་དུ་གོང་ས་མཆོག་གི་སྐུ་མདུན་དུ་འོངས་ནས་ལོ་གསར་གཏོང་བ་དེ་ཐེངས་དང་པོ་ཡིན་པས་དགའ་ཚོར་ཧ་ཅང་ཆེན་པོ་བྱུང་ཟེར་བཤད་སོང་། དཔེ་མི་སྲིད་དགའ་བོ་བྱུང་། སྐྱབས་མགོན་རིན་པོ་ཆེ་བཞུགས་ས་ལ་ང་རང་ལོ་གསར་ཟིན། ད་ལོ་དང་པོ་ཡིན། ལ་དྭགས་ད་ལོ་མ་སླེབས་མ་མྱོང་། ད་ལོ་དང་པོ་ཡིན་པ་དཔེ་མི་སྲིད་གནས་མཇལ་སྐྱིད་པོ་བྱུང་། ལ་ད་འདི་ལ་གནས་ཁྱད་པར་ཅན་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་དཔེ་མི་སྲིད་སྐྱིད་པོ་ཚོར་སོང་ང་རང་། ལ་དྭགས་ལ་ཡོད་ཡོད་རེད། ད་འདི་འདྲ་སྐྱབས་མགོན་རིན་པོ་ཆེ་རྩ་ལ་འདི་འདྲ་ལོ་གསར་བཏང་ཡ་ད་ལོ་ཐེངས་དང་པོ་རག་ལ་དཔེ་སྐྱིད་པོ་བྱུང་། ཡང་བོད་མི་གཞོན་སྐྱེས་བཀྲ་ཤིས་སྒྲོལ་མ་ལགས་ཀྱིས་ཀྱང་བཞུགས་སྒར་ཁུལ་དུ་བོད་མི་ཚོ་མཉམ་འཛོམས་ཀྱིས་དགའ་དགའ་སྤྲོ་སྤྲོ་གི་ངང་ནས་ལོ་གསར་གཏོང་བ་དེ་ནི་གཞིས་ཆགས་དང་མི་འདྲ་བར་ཁྱད་པར་ཆེན་པོ་ཡོད་སྐོར་དེ་འདྲ་བཤད་སོང་། ཁྱད་པར་ཆེན་པོ་འདུག་ད་དེ་ལས་ན་གཙུག་ལག་ཁང་ལ་མི་བོད་པ་ཚང་མ་མཉམ་དུ་འཛོམས་དེ་འདྲ་བྱས་ནས་དུས་ཁྱད་པར་ཆེན་པོ་འདུག་གཞན་པ་ལ་དྭགས་ན་སོ་སོ་ནང་ལ་སྤུན་ཀྱག་དེ་འདྲ་འཛོམས་མེད་ཙམ་ཞིག་མ་གཞི་བོད་པ་ཚང་མ་མཉམ་དུ་མཐུན་སྒྲིལ་བྱས་ནས་ཡོང་མ་རེད། དེ་ལ་ཚང་མ་མཉམ་དུ་ཕྱིན་ནས་འོ་འདི་ཡག་པོ་མཐོང་། བོད་པ་ཚང་མ་མཉམ་དུ་དགོན་པ་ལ་འཛོམས། གོང་ས་མཆོག་གཙུག་ལག་ཁང་ལ་ཚང་མ་མཉམ་དུ་འཛོམས་བྱས་ལ་འོ་འདི་ཁྱད་པར་རེད། སྤྱིར་བོད་ཀྱི་ལོ་གསར་ཚེས་1་ནི་བླ་མའི་ལོ་གསར་དང་། ཚེས་2་ལ་བརྟན་བཞུགས་འབུལ་བ་སོགས་ཀྱི་མཛད་རིམ་ལ་རྒྱལ་པོ་ཡི་ལོ་གསར་ཚེས་པ་3་ཉིན་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་གནང་བ་སོགས་ལ་ཆོས་འབྱུང་ལོ་གསར་ཞེས་འབོད་སྲོལ་ཡོད་པ་དང་། ཚེས་པ་11་གི་ཉིན་ལ་གར་འཆམ་དང་15་གི་ཉིན་ལ་མཆོད་པ་སོགས་ལོ་གསར་གྱི་རིམ་པ་ཡོངས་སུ་མཇུག་བསྡོམས་གནང་སྲོལ་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། དེ་བཞིན་ཡང་རྒྱ་གར་ལྡེ་ར་ལྡུན་ས་གནས་སུ་ཡང་བོད་མི་ཚོས་བོད་ས་བྱི་ལོའི་ལོ་གསར་སྲུང་བརྩི་གནང་བའི་སྐོར་ང་ཚོའི་ས་གནས་གསར་འགོད་པ་བློ་བཟང་གིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། བོད་རྒྱལ་ལོ་2145་རབ་གནས་ས་བྱི་ལོ། ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་16་ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་གི་སྐྱ་སེར་མི་མང་ཡོངས་ནས་བོད་ཀྱི་ལོ་གསར་བསུ་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཞིག་བདེ་སྐྱིད་གླིང་པོ་ཏཱ་ལའི་ཚོགས་ཁང་དུ་ཚོགས་གནང་སྟེ། ཐོག་མར་གོང་ས་རྒྱལ་བ་རིན་པོ་ཆེའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཚོགས་ཁང་དུ་གདན་ཞུས་ཀྱིས་ལྡེ་ར་ལྡུན་ས་གནས་དབུ་འཛིན་ལགས་དང་ཁྲིམས་ཞིབ་པ། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་བཅས་ནས་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་ས་གནས་དབུ་འཛིན་ནོར་བུ་ལགས་ནས་མཛད་སྒོའི་ཐོག་ལྡེ་ར་ལྡུན་ཁྱབ་ཁོངས་བོད་མི་གཙོ་བོར་གྱུར་པའི་བོད་རིགས་ཡོངས་ལ་ལོ་གསར་གྱི་འཚམས་འདྲི་ཞིག་གནང་སོང་། ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚབ་ཞུ་བ་དང་། ང་རང་སྒེར་གྱི་ངོས་ནས་ཀྱང་སྙིང་ཐག་པ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ཁོང་གིས་ལོ་གསར་ཞེས་པ་ནི་ལོ་གཅིག་གི་ནང་ཕ་མ་བུ་རྒྱུད་དགའ་ཉེ་སྤུན་མཆེད་ཚོ་མཉམ་དུ་འཛོམས་ནས་དགའ་དགའ་སྐྱིད་སྐྱིད་བཏང་བའི་ཉིན་མོ་ཞིག་རེད་ཅེས་གསུངས་སོང་། སྤྱིར་བཏང་ང་ཚོའི་བོད་ཀྱི་ལོ་གསར་འདི་ཨ་ནི་རྒན་པ་དང་བྱིས་པ་བར་གསུམ་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་བྱ་རྒྱུའི་དུས་སྟོན་ཁྱད་པར་བ་ཞིག་ཡིན། ལོ་གསར་སྐབས་ཚང་མས་ལོ་གསར་བསུ་བའི་གྲ་སྒྲིག་ཨང་གསར་བྱས་ཡོད་ཤག་ལ། མ་ཅང་སོགས་རྒྱན་རྩེད་རིགས་དང་ཆང་དང་ཨ་རག་ཚོད་མེད་བཏུངས་ནས་ཁྲིམས་མེད་ལུགས་མེད་བྱས་ན་གཙོ་བོ་གོང་ས་མཆོག་གི་མཚན་མཐོང་ལ་གནོད་པ་མ་ཟད། ལྷག་པར་དུ་ཉེ་འཁོར་རྒྱ་གར་ཡུལ་མིའི་མཐོང་ལམ་ལ་ཡང་གནོད་ཀྱི་ཡོད་པས། ཚང་མས་བག་ཡོད་ཚུལ་མཐུན་གྱི་ལོ་གསར་གྱི་དགའ་སྟོན་ལ་རོལ་དགོས་ཞེས་གསུངས་སོང་། ལོ་གསར་སྐབས་ལ་ཡང་ཅིག་ཤོག་སྦག་དང་མ་ཅང་ལ་སོགས་པའི་རྒྱན་རྩེད་དང་ཆང་རག་བཅས་ལ་ཚད་མེད་པར་རོལ་ནས་ཁྲིམས་མེད་ལུགས་མེད་བྱས་ནས། གོང་ས་མཆོག་གི་ཐུགས་དགོངས་དཀྲུག་རྒྱུའི་གཞི་རྩར་འགྱུར་ངེས་དང་། མ་ཟད། ཉེ་འཁོར་ཡུལ་མིའི་མཐོང་ཚུལ་ལའང་མཛེས་པོ་ཞིག་ཡོང་གི་མ་རེད། དེ་ནས་བདེ་སྐྱིད་གླིང་སམ་བྷོ་ཊའི་སློབ་མ་རྣམས་དང་བདེ་སྐྱིད་གླིང་ས་གནས་གཞོན་ནུ་དང་བུད་མེད་བཅས་ནས་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་སོགས་གནང་སྟེ། སྤྱིར་བཏང་བོད་ཀྱི་ལོ་གསར་སྐབས་ཕ་མ་བུ་རྒྱུད་དང་དགའ་ཉེ་སྤུན་མཆེད་སོགས་ས་ཐག་རིང་ཐུང་ལ་མ་ལྟོས་པར། དགའ་དགའ་སྤྲོ་སྤྲོའི་ངང་མཉམ་འཛོམས་བྱེད་པའི་དུས་ཚིགས་ཤིག་ཡིན་པ་ལྟར། ཚང་མ་མཉམ་དུ་འཛོམས་ནས་ལོ་གསར་གྱི་དགའ་སྟོན་ལ་ལོངས་སུ་སྤྱོད་ཀྱི་ཡོད་ལེ་རེད་འགའ། བཙན་བྱོལ་བོད་མིའི་གཞིས་སྒར་སྤྱི་དང་ལྷག་པར་དུ་ལྡེ་ར་ལྡུན་བདེ་སྐྱིད་གླིང་ལྟ་བུ་ལ་མཚོན་ན། ལོ་གསར་སྐབས་དགུན་ཚོང་རྒྱག་མཁན་རྣམས་ཚོང་ནས་ནང་ལ་ལོག་སྟེ་ནང་མི་མཉམ་འཛོམས་དང་། དེ་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བུ་ཕྲུག་ཚོ་འཁོར་ཞག་ལ་ཡོང་གི་ཡོད་པ། སློབ་གྲྭ་ཁག་དང་ལས་ཁུངས་ཁག་ཏུ་ཡོད་རིགས་རྣམས་གུང་སེང་བཏང་སྟེ་ནང་ལ་མཉམ་འཛོམས་ཀྱིས་གཞིས་སྒར་འདི་ཡི་ཕྱི་ནང་ཚང་མ་མི་ཚོགས་ཀྱིས་ཁེངས་ནས་ལོ་གསར་གཏོང་གི་ཡོད་ཀྱང་། འདི་ལོ་སྔར་དང་མ་འདྲ་བར་ལོ་གསར་ལ་མཉམ་ཞུགས་བྱེད་མཁན་དང་། ལྷག་པར་དུ་གཞིས་སྒར་ནང་དུའང་མི་མང་དེ་ཙམ་འདུ་འཛོམས་བྱེད་ཐུབ་མེད་པ་མ་ཟད། ལོ་གསར་འཆར་ལ་ཉེ་བའི་སྐབས་དེར་ལོ་གསར་གྱི་དངོས་ཟོག་མང་པོ་ཚོང་འདྲེན་བྱེད་མཁན་དང་ལོ་གསར་སྐབས་ཤོག་སྦག་སོགས་སྤར་མཁན་དེ་ཙམ་མེད་ལེ་རེད་འགའ། སྤྱིར་བཏང་གཞིས་ཆགས་འདིས་29ལ་དགུ་གླུད་ཀྱི་ཁྱིམ་ནང་གི་དུད་སྒྲིག་གིས་གཙོས་གླུད་འདྲ་མིན་བཟོས་ཏེ་ལོ་གཅིག་གི་གེགས་བར་ཆད་སེལ་བར་དམིགས་ཏེ། ཕྱི་རོལ་དུ་གཡུག་སྲོལ་ཡོད་པ་མ་ཟད། སྐབས་དེ་དུས་ཤོག་སྦག་སྤར་ཏེ་འུར་ཟིང་ཆེ་ཙམ་བྱེད་ཀྱི་ཡོད་ཀྱང་། འདི་ལོའི་29ཉིན་གོང་ས་མཆོག་གི་སྐུ་ཡི་བླ་གཟའ་འཁེལ་གྱི་ཡོད་སྟབས་དགུ་གླུད་དང་ཤོག་སྦག་སོགས་སྤར་མེད་ལེ་རེད་འགའ། བོད་ཀྱི་ལོ་གསར་གྱིས་མཚོན་སྲོལ་རྒྱུན་གྱི་ལམ་སྲོལ་མང་པོ་ཞིག་ལོ་རེ་བཞིན་ཉམས་རྒུད་དུ་འགྲོ་བཞིན་ཡོད་པ་འདིར། བོད་མི་རྒན་གྲས་མང་པོ་ཞིག་ནས་སེམས་ཁྲལ་མང་པོ་ཞིག་གནང་གི་ཡོད་པ་དང་། ལྷག་པར་དུ་ལོ་གསར་སྐབས་གཞིས་སྒར་ནང་དུ་བོད་པའི་སྲོལ་རྒྱུན་གྱི་གླུ་གཞས་འདྲ་མིན་གྱིས་གཙོས་སྒྱུ་རྩལ་མངོན་སའི་གར་སྟེགས་ཆེན་པོ་ཞིག་བསྐྲུན་བཞིན་ཡོད་ཀྱང་། གཅིག་ནས་དཔལ་འབྱོར་གྱི་ཁེ་ཕན་དང་། གཉིས་ནས་ཕྱི་ཕྱོགས་ལ་ལད་ཟློས་ཀྱིས་ལོ་གསར་སྐབས་མི་ཚོགས་མང་བའི་སར་རྒྱ་གར་གྱི་ཞབས་བྲོ་ཁང་སོགས་གཡར་ཏེ་ཆང་རག་སོགས་ཀྱི་ཐུགས་སྤྲོ་གཏོང་མཁན་ལོ་རེ་ནས་ཇེ་མང་དུ་འགྲོ་བཞིན་ཡོད་པ་འདིར་རྒན་གྲས་མང་པོ་ཞིག་ནས་སེམས་ཁྲལ་ཚོད་མེད་གནང་གི་ཡོད་པ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། ཡང་བོད་ས་བྱི་ལོའི་ལོ་གསར་དེ་བཞིན་གཞིས་བྱེས་བོད་མི་ཡོངས་ཀྱིས་བྱེད་སྒོ་སྣ་ཚོགས་སྤེལ་ནས་སྲུང་བརྩི་བྱས་ཡོད་པའི་སྐོར་སོགས་ཨ་ཀྲང་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། དེ་ཡང་ཕྱི་ལོ་2018ལོ་ཡི་ཕྱི་ཟླ་2པ་ཡི་ཚེས་16ཉིན་ནས་བོད་རྒྱལ་ལོ་2145ས་ཁྱི་ལོ་ཡི་ཚེས་1ཡིན་ཞིང་། བོད་ཀྱི་མདོ་དབུས་ཁམས་གསུམ་གྱི་བོད་མི་ཚོ་གིས་རང་རང་ས་གནས་སུ་ཁྱིམ་མི་མཉམ་དུ་འཛོམས་ནས་སྲོལ་རྒྱུན་ལྟར་བོད་ཀྱི་ལོ་གསར་ཚེས་1གི་ཉིན་དགའ་སྤྲོ་ཡི་རྟེན་འབྲེལ་བྱེད་བཞིན་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་ས་གི་ནང་སྲོལ་རྒྱུན་ལྟར་བྱས་ན་ཚེས་1གི་ཉིན་བོད་མི་ཚོ་གིས་ལྷ་ས་གཙུག་ལག་ཁང་དུ་ཇོ་བོ་མཇལ་བར་འགྲོ་བ་དང་། དེ་ནས་རང་རང་གི་ཁྱིམ་ནང་ལ་ལོག་ནས་ལོ་གསར་གཏོང་སྲོལ་ཡོད་པ་རེད། ཡང་བཙན་བྱོལ་ནང་ཆ་མཚོན་ན་རྒྱ་བལ་འབྲུག་གསུམ་གཙོ་བོར་གྱུར་པའི་ཨེ་ཤེ་ཡ་ཡི་རྒྱལ་ཁབ་ཁག་དང་ཡོ་རོབ་ཡུལ་གྲུ་ཁག་དེ་བཞིན་ཨ་རི་དང་ཁེ་ན་ཌ་སོགས་ནུབ་ཕྱོགས་རྒྱལ་ཁབ་ཀྱི་ནང་ལ་ཡང་བོད་མི་ཚོ་མཉམ་འཛོམས་བྱས་ནས་བོད་ཀྱི་ལོ་གསར་གཅིག་གྱུར་གྱི་ངང་ནས་གཏོང་བཞིན་ཡོད། མ་གཞི་བྱས་ན་བོད་དང་རྒྱ་ནག་གི་ལོ་རྒྱུས་དང་རིག་གཞུང་ཡུལ་སྲོལ་སྐད་ཡིག་སོགས་རྩ་བ་ཉིད་ནས་འདྲ་པོ་མེད་ན་ཡང་། སྐབས་རེ་བོད་དང་རྒྱ་ནག་གི་སྲོལ་རྒྱུན་ལོ་གསར་དུས་གཅིག་ཏུ་འཁེལ་གྱི་ཡོད་པ་ལྟར། ད་ལོ་གཞིས་ལུས་བོད་མི་ཚོ་དང་བོད་ནང་ཡོད་པའི་རྒྱ་རིགས་ཚོ་ལོ་གསར་གྱི་སྐབས་སུ་ལས་ཁུངས་ཁག་གི་ངལ་གསོ་ཡང་དུས་གཅིག་ཏུ་བཞག་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ཀྱི་དྲིལ་བསྒྲགས་ཀྱི་ནང་བོད་ཀྱི་ལོ་གསར་སྔ་ལོ་དུ་ལྷ་ས་ཁུལ་དུ་ཚོང་ར་འཁྲུག་པོ་ཡོད་ལུགས་སོགས་ཀྱི་གནས་ཚུལ་སྤེལ་ཡོད་པ་རེད། ཡང་རྒྱ་མི་ཡི་ལོ་གསར་གྱི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གཞུང་ལམ་ཚང་མ་ཁུ་སིམ་པོ་དང་སྲོལ་རྒྱུན་གྱི་ལོ་གསར་ལ་དགའ་སྟོན་རྟེན་འབྲེལ་གྱི་རྒྱུན་ལྡན་གྱི་རྣམ་པ་དེ་རིག་རྒྱུ་མེད་པ་རེད། དེ་ཡང་ཧྥ་རན་སི་གསར་གནས་ཁང་གིས་གནས་ཚུལ་སྤེལ་བ་ལ་ལྟར་ན། གཟའ་པ་སངས་ཉིན་མོ་དེ་ནི་རྒྱ་མི་དང་བོད་པ། ཝེ་ཐི་ནམ་སོགས་ཨེ་ཤེ་ཡ་ཡི་རྒྱལ་ཁབ་མང་པོ་ཞིག་གི་ལོ་གསར་དུས་གཅིག་ཏུ་འཁེལ་ཡོད་པ་དང་། རྒྱུན་ལྡན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ལོ་གསར་ཚེས་1ནི་ཤོག་སྦག་སྤར་བ་སོགས་ཚོང་གཞུང་དང་སྲང་ལམ་ཁག་ཏུ་ལོ་གསར་གྱི་དགའ་སྟོན་རྣམ་པ་ཟབ་པོ་ཞིག་རིག་རྒྱུ་ཡོད་པ་རེད། ཡིན་ན་ཡང་དེ་རིང་ལོ་གསར་ཚེས་1གི་ཉིན་པེ་ཅིང་གི་ནང་ལ་གང་བྱུང་གིས་ཤོག་སྦག་སོགས་སྤར་མི་ཆོག་པའི་དམ་དྲག་བྱས་ནས་ལོ་གསར་ཚེས་པ་1ཁུ་སིམ་མེར་གནས་ཡོད་པ་རེད། པེ་ཅིང་གྲོང་ཁྱེར་གྱི་གྲོང་མི་ཁག་ཅིག་གིས་ལོ་གསར་གྱི་སྔ་ལོ་དང་ལོ་གསར་ཉིན་རྟེན་འབྲེལ་མཚོན་ཆེད་ཤོག་སྦག་སྤར་མི་ཆོག་པའི་དམ་དྲག་བྱས་པ་དེ་གིས། སྲོལ་རྒྱུན་གྱི་རྒྱ་མི་ཡི་ལོ་གསར་བསུ་རྒྱུ་ཡི་དགའ་སྤྲོ་ཡི་རྣམ་པ་ཞིག་རིག་རྒྱུ་མེད་པ་བཤད་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཁག་གི་ནང་ལོ་གསར་སོགས་ཀྱི་སྐབས་རྟེན་འབྲེལ་བྱེད་དུས་ཤོག་སྦག་སྤར་རྒྱུར་དམ་དྲག་བྱས་པ་དེ་ནི་ཁོར་ཡུག་དང་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་ཡིན་པ་བཤད་ཡོད་པ་རེད། ན་ནིང་ནས་བཟུང་རྒྱ་ནག་གཞུང་གིས་རྒྱ་ནག་གི་གྲོང་ཁྱེར་440ལྷག་ཙམ་ཞིག་གི་ནང་ལ་ཤོག་སྦག་སྤར་མི་ཆོག་པའི་དམ་དྲག་བྱས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཐའི་ལེན་གྱི་གཞུང་གིས་འབར་མའི་ཡུལ་གྱི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་ཐོག་དྲག་གནོན་བྱེད་མཁན་འབར་མའི་གཞུང་གི་དམག་དཔུང་ལ་ཆེ་མཐོང་བྱས་པ་དེར་རྒྱལ་སྤྱིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་རེད། དེ་ཡང་ན་ནིང་ཕྱི་ཟླ་8པའི་ནང་འབར་མའི་དམག་དཔུང་གིས་ཡུལ་དེའི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཀྱི་ཐོག་དྲག་གནོན་བྱས་ནས་ད་བར་ཡུལ་དེའི་ཁ་ཆེའི་གྲངས་ཉུང་མི་རིགས་འབུམ་བདུན་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ནང་ཉེན་གཡོལ་གྱི་ཆེད་བྲོས་བྱོལ་དུ་འགྲོ་དགོས་ཐུག་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་འབར་མའི་དམག་དཔུང་གིས་ཁ་ཆེའི་གྲངས་ཉུང་མི་རིགས་དམར་གསོད་གཏོང་བ་དང་བཙན་གཡེམ་བྱེད་པ། སྡོད་ཁྱིམ་མེ་བསྲེགས་གཏོང་བ་སོགས་ཀྱི་གནས་ཚུལ་ཐོན་པའི་བྱ་སྤྱོད་དེ་ཚོ་ནི་ཁ་ཆེའི་གྲངས་ཉུང་མི་རིགས་འབར་མའི་ཡུལ་གྲུ་ནས་རྩ་མེད་བཟོ་ཐབས་ཀྱི་སྲིད་ཇུས་ཤིག་ཡིན་ལུགས་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་ད་རེས་འབར་མའི་དམག་སྤྱི་མིན་ལ་ཐའི་ལེན་ཌི་ཡི་རྒྱལ་ས་སྦེལ་ཀོབ་ནང་མཛད་སྒོ་ཚོགས་པའི་ཐོག་ཚད་མཐོའི་གདེང་འཇོག་དང་ཆེ་བསྟོད་བྱས་ཡོད་པ་མ་ཟད། ཐའི་ལེན་ཌིའི་དམག་སྤྱི་དང་ལྷན་དུ་ལག་པ་གཏོང་བའི་འདྲ་པར་ཡང་ཐའི་ལེན་ཌི་ཡི་དམག་སྤྱིའི་གཞུང་འབྲེལ་གྱི་དྲ་རྒྱའི་ཐོག་བཏོན་ཡོད་པར་བརྟེན་ནས་རྒྱལ་སྤྱིས་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། ཡང་ཡོ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡར་རང་བཙན་ཐོབ་ནས་ལོ་100འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་པ་རེད་འདུག། ཁྱིམ་མཚེས་རྒྱལ་ཁབ་ར་ཤི་ཡའི་གནོན་ཤུགས་སྤྲོད་མིན་ལ་མ་ལྟོས་པར་ཡོ་རོབ་ཀྱི་དབུ་ཁྲིད་རྣམས་རེས་གཟའ་པ་སངས་ཉིན་རྒྱལ་ས་ཝེལ་ནིའུ་སི་ནང་ལྷན་འཛོམས་གནང་སྟེ། ལི་ཐུ་ཝེ་ནི་ཡ་དེ་སྔ་དམག་ཆེན་གཉིས་པའི་རྗེས་རང་བཙན་ཐོབ་ནས་ལོ་100འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད་འདུག། སྐབས་དེར་ཡོ་རོབ་ལྷན་ཁང་གི་འགན་འཛིན་ཇོན་ཀློ་ཌི་ཇོན་ཁར་མཆོག་གིས་ལི་ཐུ་ཝེ་ནི་ཡའི་མི་མང་ཚོས་འཐབ་རྩོད་ཧུར་ལེན་བྱས་པའི་འབྲས་བུར་ད་ཆ་ལི་ཐུ་ཝེ་ནི་ཡ་དེ་བཞིན་དེང་དུས་ཀྱི་དམངས་གཙོ་དང་རང་བཙན་ཅན་གྱི་རྒྱལ་ཁབ་ཞིག་ཆགས་ནས་ལོ་100འཁོར་བར་བསྔགས་བརྗོད་གནང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་དེང་དུས་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་ཞུ་སྒྲིག་ཞུས་པ་གསན་རོགས། དེ་ཡང་བོད་ཀྱི་ལོ་གསར་གྱི་དུས་སྐབས་དེ་ནི་ཤ་རུས་རིགས་རྒྱུད་གཅིག་ལ་བརྒྱུད་པའི་བོད་མི་ས་ཡ་དྲུག་གི་མི་རིགས་ཀྱི་ངོ་བོ་དང་རིག་གཞུང་བཅས་པ་མཚོན་པའི་བོད་ཀྱི་སྲོལ་རྒྱུན་གལ་ཆེ་ཞིག་ཡིན་པ་དང་། དེ་བཞིན་ད་ལྟའི་བོད་ནང་གི་གནས་སྟངས་དང་འཁྲུག་ཆ་ཆེས་ཆེ་བའི་དུས་རབས་ཡིན་དུས་སྐབས་སུ་བོད་མི་རིགས་འདི་གཞིས་བྱེས་གཉིས་སུ་ཁ་གྱེས་ནས་ཡོད་པ་ཙམ་དུ་མ་ཚད། ད་ཆ་བོད་མི་རྣམས་རྒྱའི་དབང་སྒྱུར་འོག་ཡོད་པ་དང་། དེ་བཞིན་འཛམ་གླིང་ཤར་ནུབ་གང་ས་ལ་ཁ་འཐོར་ནས་ཡོད་པ་སོགས་ལ་བརྟེན་ནས། བོད་མི་རིགས་ཀྱི་ད་ལྟའི་མི་རབས་གསར་པ་དང་མི་རབས་རྗེས་མ་ཚོས་བོད་ཀྱི་ལོ་གསར་སྲུང་བརྩི་གཙོས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་དང་རིག་གཞུང་དེ་དག་གཅེས་འཛིན་གྱིས་སྲུང་བརྩི་བྱེད་རྒྱུ་དེ་ནི་གལ་ཆེན་པོ་ཞིག་ཡིན་པ་རེད། དེ་ནི་ད་རེས་བོད་རྒྱལ་ལོ་2145རབ་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་བོད་ཀྱི་ལོ་གསར་གྱི་དགའ་སྟོན་རྟེན་འབྲེལ་གྱི་སྐབས་སུ། དམིགས་བསལ་ཨ་རི་གཙོས་པའི་ཡོ་རོབ་ཁུལ་དུ་གནས་སྡོད་བོད་མི་ཁག་ཞིག་གིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་པ་ཁག་ཞིག་དེ་རིང་གི་ལེ་ཚན་འདིའི་ནང་རྒྱང་སྲིང་ཞུ་རྒྱུ་ཡིན། དེ་ཡང་དེ་རིང་ཐོག་མར་ཨ་རིའི་གྲོང་ཁྱེར་བོ་སི་ཊོན་ནང་དགེ་བཤེས་ཐུའུ་བཀྭན་རིན་པོ་ཆེ་དམ་པས་གསར་དུ་བཙུགས་གནང་བའི་ཀུ་རུ་ཀུ་ལ་ཆོས་ཚོགས་ཀྱི་ད་ལྟའི་དབུ་བླ་དགེ་བཤེས་ངག་དབང་འཕྲིན་ལས་ལགས་ཀྱིས་གཞིས་བྱེས་བོད་མི་ཡོངས་ལ་བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་འབྲེལ། ཁོང་གིས་བོད་རིགས་རྣམས་དང་ལྷག་དོན་བོད་རིགས་གཞོན་སྐྱེས་རྣམས་ནས་ལོ་གསར་ཚུལ་བཞིན་དུ་ལོངས་སུ་སྤྱོད་གནང་དགོས་པའི་སྐོར་གསུངས་དོན་ལ། གསན་གཟིགས་གནང་མཁན་ཚང་མ་ལ་ཡང་བོད་རྒྱལ་ལོ་2145ལོ་གནམ་ལོ་གསར་དུ་བཞད་པའི་ཁྱེད་ལ་ཚང་མ་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལོ་གསར་བ་འདི་ནང་སོ་སོ་གི་ཅིག་མཆོག་དང་ཐུན་མོང་གི་དངོས་གྲུབ་རང་རང་སོ་སོ་ཅིག་བསམ་པའི་གི་དོན་ཐམས་ཅད་འགྲུབ་ཡག་གི་ཨ་ནི་སྨོན་ལམ་རྒྱག་ཅིག་དང་། ད་དེ་ནས་ང་ཚོ་ད་ལྟའི་ཆ་འཛམ་བུ་གླིང་ལ་ཡ་ད་ས་ཆ་ག་བ་ན་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་རིགས་ཀྱི་ཚང་མ་ཕར་ཕྱིན་ཆགས་བསྡད་ཡོད་པ་ཡིན་ཙང་། ད་ང་ཚོ་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སོ་སོ་གི་རིག་གཞུང་། དཔེར་ན་ལོ་གསར་དང་ད་ག་ནང་བཞིན་གྱི་མི་གཅིག་བྱས་ད་ཆོས་སྐྱོང་དེ་ཚོ་དེ་ནས་མང་པོ་གསོལ་གྱི་ཡོད་ཙང་། ད་ང་ཚོ་མི་རིགས་གསར་པ་རེ་བྱས་ལ་ཡ་ད་ར་རྒན་པ་རྣམ་པ་ཚོས་སོ་སོ་གི་ད་ལོ་གསར་ལ་ག་རེ་ག་རེ་བྱེད་ཀྱི་ཡོད་པ། ལོ་གསར་བྱེད་དགོས་པའི་རྒྱུ་མཚན་ག་འདྲ་ཡིན་པ་དེ་ཚོ་སོ་སོ་གི་ཅིག་ད་བུ་རྒྱུད་རེ་བྱས་ལ་ཡ་མར་བསླབ་ཡ་དེ་ཚོ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་དང་ནང་བཞིན་གྱི་ད་ང་ཚོ་ཅིག་ཡང་བོད་པའི་ལུགས་སྲོལ་ལ་ཅིག་ལོ་གསར་དང་དེ་འདྲའི་གི་སྐབས་ལ་ཡ་ཅིག་ཆུ་རགས་ཚད་མེད་འཐུང་ཡ་དང་དེ་འདྲའི་ཡང་ཅིག་ད་དེང་སང་ང་ཚོ་ཅིག་རྒྱ་ནག་ལ་ཡང་ཅིག་ཟ་མ་འདྲ་མི་འདྲ་དེ་འདྲ་བཙོང་ཡ་དང་ཟས་རིགས་འདྲ་མི་འདྲ་དེ་འདྲ་ཡང་ན་ཚ་འདྲ་མི་འདྲ་འཁྲི་གི་དེ་འདྲའི་མང་པོ་འདུག་དེ་ཚོ་མ་ཡིན་པ་གང་ཅི་སོ་སོས་སོ་སོ་ལ་ཡང་བདག་པོ་རྒྱག་ཡ་དང་། ཨ་ནི་ཁ་ལག་ཟ་སྟངས་ཡིན་པ་ཡིན་ན་རེད། ཅིག་ད་ཞིམ་པོ་བཏུང་ན་ཞིམ་པོ་བཏུང་ཤེས་གཏོང་སྟངས་ཤེས་ངེས་ཅིག་བྱས་ནས་གང་ཅི་སོ་སོའི་ལུས་ལ་ན་ཚ་དང་དེ་འདྲ་མ་ཡོང་བའི་ཆེད་དུ་ག་འདྲའི་ཡག་པ་ཡིན་ན་དེ་ཚོ་ཅིག་དེ་དང་རྣམ་པ་ཀུན་ཏུ་ཅིག་ད་སོ་སོའི་མ་འོངས་པའི་བུ་རྒྱུད་རེ་ཅིག་ལ་ཡང་དེ་འདྲའི་བསླབ་ཡ་དང་། ཨ་ནི་སོ་སོའི་ངོས་ནས་འོ་དེ་འདྲའི་ལག་ལེན་བསྟར་ཡ་དེ་ད་འདི་འདྲའི་གི་དེ་བཤད་ག་ལ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། དེ་འདྲའི་ད་ང་རང་སྒེར་གྱི་ངོས་ནས་ཡིན་ན་ཨ་ནི་འཛམ་གླིང་ཡུལ་གྲུ་གང་ས་དེ་ངས་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཧ་ཅིག་གི་ད་ལོ་གསར་པ་དེའི་ནང་ལ་ཡང་སོ་སོ་གི་འདོད་པ་གང་ཡོད་པ་ཚང་མ་འགྲུབ་ཡ་གི་སྨོན་འདུན་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ཡང་དེ་སྔ་བོད་ནང་འཁྲུངས་རྗེས་རྒྱ་གར་དུ་བཙན་བྱོལ་དུ་ཕེབས་རྗེས་ད་བར་སུད་སི་ནང་བཞུགས་བཞིན་པ་ཆབ་མདོ་བ་གནས་མདའ་ཚང་བསོད་ནམས་རྡོ་རྗེ་ལགས་ཀྱིས་བོད་ཀྱི་ལོ་གསར་སྐབས་སུ་གཞིས་བྱེས་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་དོན་ལ། ངའི་མིང་ལ་གནས་མདའ་ཚང་བསོད་ནམས་རྡོ་རྗེ་ཟེར་གྱི་ཡོད། ང་ད་སུད་སི་ལ་བསྡད་ཀྱི་ཡོད། ཨ་ནི་བོད་གནམ་ལོ་གསར་ཚེས་དགའ་སྟོན་ལ་ཨ་ནི་གཞིས་བྱེས་བོད་མི་ཚང་མ་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། རྒྱལ་བ་རིན་པོ་ཆེ་མཆོག་དང་གཙོས་པའི་ཨ་ནི་བླ་མ་རྣམ་པ་དང་ཕ་ཚོ་རྒན་རྣམ་པ་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་སངས་རྒྱས་བསྟན་པ་རིན་པོ་ཆེ་འདི་ཨ་ནི་དུས་རྟག་ཏུ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ཡ། ཨ་ནི་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་གཙོས་པའི་ཨ་ནི་བོད་ཀྱི་སྲིད་སྐྱོང་རྣམ་པ་དང་ཨ་ནི་ཚང་མ་ཨ་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། བོད་དོན་བདེན་མཐའ་མྱུར་གསལ་ཞིང་བསམ་དོན་ཆོས་བཞིན་འགྲུབ་པ། ཚང་གི་གོང་འཕེལ་ཡོང་བ་གི་ནི་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡ་ཡིན། ཚང་མ་མཉམ་དུ་པོ་ཡོང་བ་གི་སྨོན་ལམ་མང་པོ་ཡོད། ཚང་མ་སྐུ་གཟུགས་ཐུགས་རྗེ་ཡག་པོ་ནི་བོད་ཀྱི་སྐད་ཡི་གེ་རིག་གཞུང་ལ་ཚང་མས་ད་སྐད་ཡག་པོ་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་དེ་སྔ་བོད་ནང་འཁྲུངས་རྗེས་རྒྱ་གར་དང་བལ་ཡུལ་བརྒྱུད་དེ་ཧྥ་རན་སི་ནང་ཕེབས་ནས་བཞུགས་བཞིན་པ་ད་ལྟ་ཧྥ་རན་སི་གི་རྒྱལ་ས་པེ་རིས་བོད་རིགས་ཚོགས་པའི་ཚོགས་གཙོ་ཁམས་རུས་ཆེ་བ་ངག་དབང་བསྟན་པ་ལགས་ཀྱིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་དོན་ལ། གཞིས་བྱེས་བོད་མི་ཡོངས་ལ་ནི་ལོ་གསར་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་དང་། དེའི་ཐོག་ལ་ཁྱེད་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡིད་བཞིན་འགྲུབ་པ་དང་། དེ་ནས་ཚོ་གཞིས་བྱེས་ཡོངས་སུ་འདོད་དོན་ཡིད་བཞིན་འགྲུབ་པའི་ཐོག་ནས་མཉམ་འཛོམས་ཡོང་བའི་སྨོན་འདུན་གྲངས་མེད་པ་ཞུ་རྒྱུ་ཡིན། དེ་ནི་མི་ལ་དཔེ་ཡི་བཀྲ་ཤིས་ཤོག་ཚོགས་ལ་གཡང་གི་བཀྲ་ཤིས་ཤོག་སྐྱིད་ལ་ཟས་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་དེ་ནས་དེ་སྔ་ཆུང་དུས་བོད་ནང་འཁྲུངས་རྗེས་རྒྱ་གར་ནང་འཚར་ལོངས་ཀྱི་སློབ་སྦྱོང་གནང་བ་དང་དེང་སྐབས་འཇར་མན་གྱི་གྲོང་ཁྱེར་བྷོན་ཌེན་བྷག་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆེས་མཐོའི་སློབ་གཉེར་གནང་བཞིན་པ་གཡུང་དྲུང་བསྟན་འཛིན་ལགས་ཀྱིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་དོན་ལ། བོད་ཕྱི་ནང་གཉིས་ཀ་ལ་བཞུགས་ཀྱི་ཡོད་པའི་བོད་ཆོལ་ཁ་གསུམ་གྱི་བོད་སྤུན་ཟླ་ལྷན་རྒྱས་ལ་བོད་རྒྱལ་ལོ་2145་གི་རབ་གནས་ས་བྱི་གི་གནམ་ལོ་གསར་ཚེས་དེ་ལ། སོ་སོ་རང་ཉིད་ཡིན་ན་ཁྱེད་རྣམ་པ་དེ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ནང་བཞིན་གྱི་ལོ་གསར་པ་འདི་ནང་ལ་ཡང་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་གི་སྨོན་འདུན་ཞུ་གི་ཡོད་ལགས། འོ་ལགས་སོ། དེ་ནས་དམིགས་བསལ་བོད་ནང་ལོགས་ལ་གི་ཁྱེད་ཀྱི་དེ་ནས་ཅིག་ད་བོད་མི་སྤྱི་ཡོངས་དང་ལྷག་པར་དུ་ཁྱེད་ཀྱི་དེ་ནས་ཡང་ནང་མི་དང་སྤུན་མཆེད་ལ་སོགས་པ་ལ་དམིགས་བསལ་ཡང་ད་རེས་ལོ་གསར་གྱི་རྟེན་འབྲེལ་སྐབས་ལ་གསུང་བསམ་ནས་གཞན་དག་ཁྱེད་གསུང་རྒྱུ་ཨེ་ཡོད་ན་ལགས། ད་ནི་གལ་ཆེན་པོ་འདྲ་བོ་ཅིག་ག་རེ་མཐོང་ལབ་ན། ད་ང་ཚོ་བོད་མི་གང་ཚང་ད་བོད་ཕྱི་ནང་གཉིས་ཀ་ལས་བོད་ནང་ལ་མང་པོ་ཅིག་མང་ཅིག་གཞིས་ལུས་བོད་མི་ཅིག་ད་ནང་བཞིན་ད་ང་ཚོ་བོད་མི་བོད་རིགས་སྤུན་ཟླ་མང་པོ་ཞིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ག་ས་ག་ལ་ད་ང་ཚོ་དོན་དུ་ར་ལ། ཡིན་དེ་ན་ད་ལྟ་ང་ཚོ་ལོ་གསར་དེ་མཉམ་དུ་གཏོང་དུས་ཚང་མ་ལ་ཡང་ས་ཐག་ག་ཚོད་རིང་པོ་ཡོད་པ་ཡིན་ན་ཡང་བོད་ཀྱི་སྲོལ་རྒྱུན་གྱི་ད་འགྲོ་སྟངས་ཀྱང་ར་ལ། ང་ཚོ་བོད་པ་གཅིག་ཡིན་ཕྱིན་གྱི་ད་དེ་བོད་མི་ཚོ་ཅིག་ཨ་རི་ལ་བཞུགས་དགོས་ན་ཡུ་རོབ་ལ་བཞུགས་དགོས་ན་རེད། རྒྱ་གར་ལ་བཞུགས་དགོས་ན་རེད། གཞིས་ལུས་བོད་མི་ཅིག་ཡིན་པ་ན་རེད། ང་ཚོ་ད་དུས་ཚོད་གཅིག་ལས་ད་ཉིན་མོ་གཅིག་ནས་ང་ཚོ་གི་ལོ་གསར་དེ་སྲུང་བརྩི་བྱེད་དུས་ཚང་མ་ལ་ཡང་དེ་གསལ་པོ་ཅིག་ག་རེ་བསྟན་དགོས་ལབ་ན། ད་ང་ཚོ་གི་བོད་དེ་ད་ས་ཤུགས་ཀྱིས་ང་ཚོ་གི་དཀའ་ངལ་ཆེན་པོ་དེ་འདྲ་ཅིག་འཕྲད་ཡོད་རེད་དེ། ཡིན་ན་ད་དུང་ང་ཚོ་གི་བོད་རིགས་སྤུན་ཟླ་ཚང་མ་ལ་ས་གནས་ག་བཞུགས་པ་ན་ཚང་མ་ང་ཚོ་གི་གཅིག་སྒྲིལ་དང་ད་ནང་བཞིན་མཉམ་དུ་གི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་པོ་ཅིག་རེད་མཐོང་གི། དེ་ཡིན་དུས་ཚང་མ་ལ་ད་ལྷག་པར་དུ་བོད་ནང་ནས་འདི་དུས་ཚོད་ཅིག་ཞུ་ཡ་གི་མེད་དེ། ཡིན་ན་ཡང་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་པའི་གི་མི་རབས་རྒན་པ་ཚོ་ཡིན་ནའི་ད་ཅིག་བོད་ཀྱི་ལོ་གསར་སྲུང་བརྩི་བྱེད་ཕྱོགས་སྒང་ལ་ཡང་ད་ཐུན་མོང་མ་ཡིན་པའི་རིག་གཞུང་དེ་ད་ཅིག་གོམས་གཤིས་དེ་ཚོ་སོ་སོའི་མི་རབས་གསར་པ་དེ་ཚོ་ལ་མར་ལམ་སྟོན་ཞུ་ཡ་དང་དེ་ཉམས་གསོ་བྱས་ཏེ་གནད་འགག་ཤིན་ཏུ་གལ་ཆེན་པོ་རེད་ཤག་བསམ་གི་འདུག། ལགས་སོ་ལགས་སོ། དེ་ནས་དེང་སྐབས་ཨ་རི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཕ་ཡུལ་ཁམས་ཏྲེ་ཧོར་ནས་ཡིན་པ་བསྟན་འཛིན་དར་རྒྱས་ལགས་ཀྱིས་ལོ་གསར་ལ་འཚམས་འདྲི་གནང་དོན་ལ། ལགས་སོ། ཐོག་མ་དེ་ལ་ང་ཨ་ཙི་མི་ད་ང་རེ་སོ་སོ་གི་མིང་དེ་ངོ་སྤྲོད་བྱས་ན་ཏོག་ཙི། དེ་ནས་ང་ཨ་ལགས་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཡིན། ངའི་མིང་ལ་བསྟན་འཛིན་དར་རྒྱས་ཟེར་གི་ཡོད། དེ་ད་ང་ཚོ་མི་རབས་18་ལ་ད་ལོ་གསར་པ་སླེབས་ལ་ཉེ་བ་ད་ཉི་མ་གཉིས་ཙམ་འགྲོ་ཡོད་མ་དེ་གི་སྐོར་བོད་རྒྱ་ཆེ་མི་མང་བོད་ཕྱི་ནང་གཉིས་ཀྱི་རྒྱ་ཆེ་བོད་རྒྱ་ཆེ་མི་མང་གང་ག་ལ་ལོ་གསར་པ་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་གལ་ཆེ་ཆུ་ད་ལོ་གསར་པ་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཡོང་ཡོད་པའི་ད་ལོ་གསར་པ་ནང་སོ་སོ་ཁས་ལེན་དམ་བཅའ་དེ་མི་འདུག་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ནང་ཡང་ང་ཚོ་ལོ་གསར་པ་ནང་ཚེས་པ་1་ནས་ཁས་ལེན་དམ་བཅའ་ག་རེ་ཟེར་ན། ང་ཚོ་སོ་སོ་གི་མི་གཞན་ལ་མ་གཏོགས་ན་གནོད་མ་བྱེད་པ་གི་གང་ཁས་ལེན་དམ་བཅའ་ཚོ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་ཕན་ཐོགས་ཆེན་པོ་རྒྱ་ཆེ་པོ་ཡོད་ཀྱི་རེད་ཟེར་འདུག་དེ་ད་ངས་ འདིའི་གྲ་འདི་རྒྱ་འདི་ཐུག་ན་གང་ག་དཔེ་ཕྱི་ནང་གཉིས་ཀ་དཔེ་རྒྱ་ཆེ་མང་པོ་ལ་ཨོ་རེད་གི་དེ་ན་མི་འདུག་དེ་འདྲ་ཞིག་ངས་སྨོན་ལམ་རྒྱག་ཡིན། ལགས་སོ། དེ་ནས་མཐའ་མ་དེ་ད་ང་ནི་བོད་གཞིས་བྱེས་གཉིས་གཙོ་བོ་བོད་རྒྱ་ཆེ་མི་མང་ནི་མདོ་ལའི་ཤར་ཕྱོགས་ཡུལ་ཁུལ་དུ་གནས་ཡོད་པའི་གི་བོད་རིགས་སྤུན་ཟླ་གང་ག་ལ་ལོ་གསར་པ་ནང་ལ་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་ཡོང་བའི་གི་སྨོན་འདུན་བྱ་ཡིན། དེ་ནས་མཐའ་མཇུག་ཏུ་སེར་མི་རྣམ་པ་ཚོ་ལ་བོད་ནང་གི་གླུ་མ་གྲགས་ཅན་ཚེ་དབང་ལྷ་མོ་ལགས་ཀྱིས་བཏང་བའི་ལོ་གསར་རྟེན་འབྲེལ་བཟང་པོ་ཟེར་བའི་གླུ་གཞས་དེ་རྒྱང་སྲིང་ཞུ་རྒྱུ་ཡིན་པས་སེར་མི་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་བའི་རེ་འདུན་ཞུ་རྒྱུ་དང་། ཅེས་དེ་རིང་གི་ལོ་གསར་གྱི་འཚམས་འདྲི་ཞུས་པའི་དམིགས་བསལ་ལེ་ཚན་དེ་ཕྲན་ཚེ་ནོར་བུས་ཕྱོགས་སྒྲིག་བྱས་པ་དེ་རྒྱང་སྲིང་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་སྤེན་པ་རྡོ་རྗེ་ལགས་ཡིན། རྣམ་པ་ལྷན་རྒྱས་ཡོངས་ལ་བསྐྱར་དུ་ལོ་གསར་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།